ཡང་ལྷན་རྒྱས་ལ་ཞུ་རྒྱུ། ཨ་ནི་ད་ད་རིང་ཡང་དེ་ཐོབ་རྒྱག་གོ་རྒྱག་ཁྱུག་ཅིག་བཅར་ནས་ཨ་ནི་སྐད་ཆ་ཐུང་ཐུང་ཅིག་ག་ལ་ཨ་ནི་ཐུང་ཐུང་ཅིག་བཤད་ཐུབ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡིན་རོ། སྐར་མ་5། མང་ན་སྐར་མ་10། དེ་འདྲའི་རེ་བ་ཅིག་ནང་ལོགས་ལ། ད་ད་རིང་འདི་ལ་དམིགས་བསལ་གྱི་ངེད་ཀྱི་ད་མི་མང་དྲང་བདེན་ལ་དགའ་མཁན་རོ། དངོས་ཡོད་གནས་སྟངས་ལ་དགའ་མཁན། དྲང་བདེན་ལ་དགའ་མཁན། རྒྱབ་སྐྱོར་ཡོད་མཁན། ཨ་ནི་དམངས་གཙོའི་གི་སྒྲིག་གཞི་ཧ་གོ་མཁན་རོ། ཨ་ནི་དམངས་གཙོའི་གི་ཐོབ་ཐང་ཧ་གོ་མཁན་རོ། ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ཐུགས་ཀྱི་དགོངས་གཞི་དངོས་གནས་དེ་ག་རེ་ཡིན་མིན་ཧ་གོ་མཁན་ལབ་དགོས་རོ། དེ་ཚོ་ཚང་མ་རྟོགས་ཐུབ་མཁན་གྱི་ཨ་ནི་དྲང་བདེན་ཅིག་གི་ད་བོད་མི་མང་ལ་ཨ་ནི་ངེད་ཀྱི་ད་ད་རིང་དེ་ལ་བློ་འཚབ་ཆེན་པོ་ཅིག་སྒང་ནས་དང་ཨ་ནི་ཅིག་སེམས་པ་སྐྱོ་ལང་ལང་སྒང་ནས་ཨ་ནི་ད་རིང་ཁ་སང་སྤྱི་ཚོགས་ནང་ལོགས་ལ་ཆགས་བསྡད་པ་ཡི་གི་ཨ་ནི་གནས་ཚུལ་ཆབ་སྲིད་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁ་ཤས་ཅིག་ཨ་ནི་ད་ད་རིང་འདི་མ་བཤད་ན་བསམ་སོང་ར། ད་འདི་གནས་ཚུལ་འདི་སྤྱི་བཏང་གི་ད་ད་རིང་ཁ་སང་མི་སྒེར་པ་ཅིག་ལ་ཨ་ནི་ཚོགས་པའི་གི་རོ་སྡིགས་ར་བསྐུལ་བ་དང་། ཚོགས་པའི་གི་མིང་བེད་སྤྱོད་ལོག་པ་བྱས་ནས་ཨ་ནི་ཅིག་སྣང་ཆུང་བཏང་ཡ་དང་མཐོང་ཆུང་བཏང་ཡ་དང་དྲང་པོ་བདེན་པ་དེ་བདེན་པ་མེད་པ་བཟོ་ཡ་དང་དེ་འདྲའི་གི་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། ཨ་ནི་ལས་འགུལ་འདི་ལ་དཔུང་པ་མཉམ་སྒྲིག་བྱས་ནས་རོ། དཔུང་པ་མཉམ་སྒྲིག་བྱས་ནས་ལས་ཤོག་བཏང་མཁན་མང་པོ་བྱུང་ཡོད་རེད། ད་ཁ་ཐུག་ཞུ་བ་ར་བྱས་ན་དབུས་གཙང་མི་མང་གི་དབུས་གཙང་ཚོགས་པ་ལབ་ནས་རོ། དབུས་གཙང་ཚོགས་པ་ལབ་ཡ་ཅིག་བཙུགས་ཡོད་རེད་རོ། དབུས་གཙང་ཚོགས་པ་གི་སྤྱི་བཏང་གི་དབུས་གཙང་ཚོགས་པ་དེ་གི་ལས་ཀ་ག་རེ་ཡིན་མིན། དབུས་ལ་སུ་བསྡད་ཡོད་མེད། འདིའི་སྒང་ལ་མི་སུ་ཡིན་མེད་འདི་ཚོ་མཁྱེན་དགོས་ཡ་དེ་དཔེ་གལ་ཆེན་པོ་རེད་རོ། ཨ་ནི་དབུས་གཙང་ཚོགས་པ་དེ་གི་ད་ལྟ་ང་ཚོ་དབུས་གཙང་ཚོགས་པ་ཡིན་ལབ་བསྡད་མཁན་དེ་འདྲའི་འདིའི་ནང་ལོགས་ལ་ང་ཚོ་དབུས་གཙང་མི་མང་པོ་ཅིག་མཉམ་ཞུགས་མ་བྱེད་མཁན་དཔེ་མང་པོ་ཡོད་རེད་རོ། གཞིས་ཆགས་ཁག་ལ་ལབ་ཡོད་ད། འདི་ཧ་གོ་བར་འདི་ཡིན་དུས་ཙམ་པ་ལ་སྤྱི་བཏང་ངས་ད་རིང་འདི་ལ་ང་རང་དབུས་གཙང་མི་ཅིག་ཡིན་པའི་ཆ་ནས་ངས་འདི་ལ་ཅིག་དབུས་གཙང་གི་ལས་ཤོག་མང་པོ་ཅིག་སླེབས་ཡོང་དུས་ཙམ་པ་ལ་ཨ་ནི་ས་གནས་ས་གནས་ཀྱི་དབུས་གཙང་མི་ཅིག་གི་མིང་འཁྱེར་ནས་ཨ་ནི་དབུས་གཙང་གི་ལས་ཤོག་སླེབས་བསྡད་རྒྱུ་དེ་ཚོ་ལ་རོ་རྒྱབ་སྐྱོར་དབུས་གཙང་མི་ཅིག་ཡིན་པའི་ཆ་ནས་དེ་ལ་རྒྱབ་སྐྱོར་བྱེད་ཀྱི་མེད་པ་ཅིག་དང་ཨ་ནི་འདི་ནང་བཞིན་ང་དང་ང་འདྲ་བ་མི་མང་པོ་ཞེ་པོ་ཅིག་ང་ཚོའི་འདི་ནང་ལོགས་ལ་ཨ་ནི་ཅིག་མེམ་བར་བྱེད་རོགས་བྱེད་ལབ་དུས་ཙམ་པ་ལ་ངའི་ཨ་མའི་རྩིས་གཞི་ནས་རོ་དྲང་པོ་ལབ་དགོས། ངའི་ཨ་མའི་རྩིས་གཞི་ནས་ཨ་ནི་མེན་པཊ་གི་ད་དབུས་གཙང་གི་ཨ་ནི་ཁོངས་གཏོགས་ལ་མེམ་བར་བྱེད་རོགས་བྱེད་ལབ་ནས་མེམ་བར་བསྡད་ཡོད་མ་རེད། ག་རེ་བྱས་ནས་བསྡད་ཡོད་མ་རེད་ལབ་ན་ང་རང་ཚོ་ད་ཕ་རྒྱུད་བུ་རྒྱུད་ནས་ལབ་ན་འགྲིག་གི་འདུག་རོ། ཀོང་པོ་རེད་རོ། ཡིན་ནས་ངའི་སྤོ་སྤོ་འདི་གི་ཨ་མའི་གི་ཨ་ཕ་འདི་གི་སྐད་ཆ་གཅིག་བཀའ་སློབ་གཅིག་ལབ་ན་འགྲིག་གི་འདུག་ད་ད་ལྟ་བཀའ་སློབ་གཅིག་བསླབ་བྱ་གཅིག་ད་ལྟ་ང་ཚོའི་གི་མི་རིགས་འདི་ངའི་གི་ཨ་མའི་གི་རིགས་རྒྱུད་ནང་ནས་རོ། ང་ཚོའི་བཀའ་སློབ་འདི་ཟིན་བསྡད་ཡོད། བཀའ་སློབ་འདི་ག་རེ་རེད་ལབ་ནས་ཞུ། ཚོགས་པ་ཚོགས་པ་གང་དགོས་ཅིག་འཛུལ་དགོས་མ་རེད། ཆོལ་ཁ་དང་ཚོགས་པ་དང་དེ་འདྲའི་གང་དགོས་ཅིག་འཛུལ་དགོས་མ་རེད། རྒྱལ་བ་རིན་པོ་ཆེ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཐོབ་ཐང་ཅིག་སྤྲད་ཡོད་རེད། གཞིས་ཆགས་ཅིག་རེད་བ། གཞིས་ཆགས་འདིའི་ནང་ལོགས་ལ་10་ཤོག་ལབ་ཡ་ཅིག་དང་10་ཤོག་ལབ་ཡ་ཅིག་དང་100་ཤོག་ལབ་ནས་གཉིས་ཡོད་རེད། ཁྱོད་རང་ན་ཚ་དཀའ་ངལ་ག་རེ་འཕྲད་པ་ར་ཅིག་ཡིན་ན་འོ་འདི་མ་གཏོགས་གཞན་པ་གང་དགོས་ཅིག་ཚོགས་པ་ནང་ལ་འཛུལ་དགོས་མ་རེད་ལབ་ནས་རེད་བ། དེ་འདྲའི་གི་ཨ་ནི་ཁྲག་ཡོད་དེ་ངེད་ཀྱི་མི་གཅིག་ཡིན་ར། དེ་ཡིན་དུས་ཙམ་པ་ད་ད་ལྟའི་གི་རྩིས་གཞི་དེ་ལ་ང་ལ་ཆགས་ཀྱི་མི་འདུག་ད་ལྟའི་གི་རྩིས་གཞི་དེ་ལ་བློ་ཕམ་ཡ་ཅིག་དང་དེ་འདྲ་ལ་ག་རེ་འདུག་ལབ་ན་ང་ཚོ་དབུས་གཙང་གི་མིང་འཁྱེར་ནས་ཨ་ནི་དཔུང་པ་མཉམ་སྒྲིག་བྱས་ནས་ཡི་གེ་འདི་ཚོ་དོན་དག་ཡག་པོ་བྱས་ནས་གཅིག་ལྟ་ད་ར། ཚང་མ་ནང་ལོགས་ལ་ཕར་ཚུར་སྐད་ཆ་བཤད་ནས་ཡི་གེ་བཏང་རྒྱུ་ཡིན་པ་ཅིག་དང་ཡི་གེ་འདི་གཅིག་སྒེར་སོ་སོ་གི་ཨ་ནི་བསམ་ཚུལ་ཅིག་དང་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་གི་བཀའ་འགལ་ཡོད་མེད་དེ་འདྲས་ཀྱི་ཞིབ་འཇུག་བྱས་ནས་ཡི་གེ་ཅིག་སླེབས་ཡོད་མ་རེད། ད་རིང་དེ་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་ཨ་ནི་ཅིག་དབུས་གཙང་གི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་ཨ་ནི་ད་ལྟ་དེ་ལ་དཔེ་མང་པོ་ཅིག་གི་ཡི་གེ་མང་པོ་ཞེ་པོ་ཅིག་བཏང་ནས་འདི་ཡི་གེ་འདི་གི་ག་རེ་ག་རེ་བྱེད་དགོས་རེད་ལབ་ན་རེད་བ། དབུས་གཙང་མི་མང་ཚང་མ་རེ་པི་རེ་ཛེན་ཊི་བྱེད་དགོས་མ་རེད། དང་པོ་དེ་ལ་རེད་བ། གཉིས་པ་དེ་ལ་མི་ཁ་ཤས་བསྡད་མཁན་སུ་ཡིན་མིན་ང་ཚོ་ཧ་གོ་གི་རེད། མེན་པཊ་གཞིས་ཆགས་དང་ངའི་གཞིས་ཆགས་རེད་བ། སྒང་ལ་དབུས་གཙང་གི་མི་ལས་ཀ་བྱེད་མཁན་སུ་སུ་ཡོད་མེད་ང་ཚོས་ཧ་གོ་གི་རེད། མི་དེ་ཚོ་ད་ལྟ་ཉེ་ཆར་ག་བ་ལ་ཚོགས་འདུ་འགྲོ་ཡོད་མེད་ང་ཚོས་ཧ་གོ་གི་རེད་དེ་ཚོ། རེད་བ། འདི་ཡིན་དུས་ཙམ་པ་ལ་དེ་ཚོ་ཚང་མ་ཨ་ནི་ལག་འབྲེལ་བྱས་ནས་ཁ་གཅིག་གྲགས་བྱས་ནས་ཡི་གེ་གཅིག་བཏང་ཡོང་དུས་ཙམ་པ་ལ་ཚང་མ་གཅིག་གྲགས་བྱས་ནས་བཏང་ཡོང་ཡ་དེ་རེད་བ། 100%་ནས་100་ང་ཚོ་དམངས་གཙོ་གཏོར་བཤིག་བཏང་ཡ་རེད། རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་དམངས་གཙོ་གསོལ་རས་གནང་རེད་ལབ་ཀྱི་འདུག་བ། འདི་དམངས་གཙོ་དེ་གཏོར་བཤིག་བཏང་ཡ་ཅིག་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དངོས་གནས་དེ་འགལ་གྱི་ཡོད་བ་དེ་ཁོང་ཚོས་ཡི་གེ་བཏང་རྒྱུ་ད་ལྟ་ཡི་གེ་བཏང་འདུག་བ། རེད་བ། ཚོགས་པ་དབུས་གཙང་ཚོགས་པའི་མིང་འཁྱེར་ནས། རེད་བ། ས་གནས་ཀྱི་ཡི་གེ་བཏང་རྒྱུ་དེ་རེད་བ། རྒྱལ་བ་རིན་པོ་ཆེ་གི་བཀའ་དངོས་གནས་འགལ་གྱི་ཡོད་རེད་ད། རྒྱལ་བ་རིན་པོ་ཆེ་གི་བཀའ་དངོས་གནས། རེད་བ། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་རྦད་ཁོ་རང་ཐ་དད་ཆགས་འགྲོ་གི་ཡོད་རེད་ད། འདི་ཧ་གོ་དགོས་རེད་བ། ཁྱོད་རང་ཚོ་ཆོལ་ཁ་གཅིག་གི་ཨ་ནི་ག་ལབ་དགོས་རེད། ཆབ་སྲིད་འདི་དང་རྐུབ་བཀྱག་གཅིག་གི་དོན་དག་ལ་རེད་བ། དེ་འདྲའི་གི་ལས་འགུལ་བྱེད་པ་ར་ཅིག་ཡིན་ན་དཔུང་པ་བསྒྲིབས་ནས་རེད་བ། འདི་ཡས་ང་ཚོ་སྤྱི་འཐུས་མི་མ་འཇོན་མཁན་ཅིག་དང་མི་མཁྲེགས་པོ་ཡིན་རྒྱུ་ཅིག་དང་ཟླ་བ་ཕུན་སྐྱིད་འདྲ་བོ་དང་ཟླ་བ་ཚེ་རིང་འདྲ་བོ་ལ་ཁྱོད་རང་ཚོ་གི་ཡི་གེ་བཏང་བ་ར་ཅིག་ཡིན་ན། ཨོ་ཁེ། No problem། མི་ལབ་རྒྱུ་ལེན་རྒྱུ་ཡོད་ངེས་ལ་དྲང་པོ་ར་རོ་ཡ། བཏང་བ་ཡ་ར་ཅིག་ད་ད་ལྟ་འདྲ་བོ་ཅིག་ཡིན་ན་ར་བོད་སྤྱི་པ་ལ་ལས་ཀ་བྱེད་བསྡད་མཁན་གྱི་མི་དེ་ལ་ཡི་གེ་བཏང་དུས་ཙམ་པ་ལ་ང་ཚོ་བོད་མི་མང་གི་ཨ་ནི་ཁྱོད་རང་ཚོ་འདི་ཡི་གེ་འདི་དཔུང་བསྒྲིགས་ནས་ཆབ་སྲིད་ཀྱི་ལག་ཆ་ཅིག་ལ་བེད་སྤྱོད། ཚོགས་པའི་མིང་འཁྱེར་ནས་ཆབ་སྲིད་ཀྱི་ལག་ཆ་འདི་བྱས་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཚོགས་པ་དགོས་ཡ་མི་འདུག་ལབ་ཡ་དེ་མི་མང་པོ་ཅིག་ཚོགས་པ་ལ་ཞེ་སྨད་རྒྱག་བསྡད་ཡ་དེ་རྒྱུ་མཚན་འདི་རེད་བ། དེ་འདྲའི་འདྲ་བོ་ཅིག་གི་ཨ་ནི་ལག་ཆ་ཆགས་ནས་རེད་བ། ཚོགས་པའི་མིང་ཆེན་པོ་དབུས་གཙང་། ད་དབུས་གཙང་གི་མིང་འཁྱེར་འགྲོ་དུས་ཙམ་པ་ལ། དབུས་གཙང་ད་ལྟ་བར་དུ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཉམ་ཆུང་ཞེ་པོ་བྱས། ཡིན་ལུགས་ཚུལ་ལྡན་རེད་བ། མི་འབོར་མང་པོ་མང་ཤོས་ང་ཚོ་ཡིན་ལབ་ནས་འབོར་ཤོས་མེད་པ་རེད་བ། རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་བྱེད་བསྡད་མཁན་རེད་བ། ཨ་ནི་འདི་འདྲའི་གི་མི་མང་ཉམ་ཆུང་མི་མང་འདི་ད་ད་རིང་ཁ་སང་མི་མགོ་གཉིས་མ་ཁ་ཤས་ཅིག་སླེབས་ནས་རེད་བ། ཨ་ནི་ཟིང་ཆ་བརྒྱབ་ནས་རེད་བ། དབུས་གཙང་གི་མིང་འཁྱེར་རེད་བ། ཨ་ནི་ཞེ་པོ་ཅིག་བོད་སྤྱི་པ་དང་རྒྱལ་བ་རིན་པོ་ཆེ་ལ་གསུང་གི་ཡོད་མདོག་མདོག་བྱས་ནས་དོན་དག་རྡོག་རྡོག་རྒྱལ་བ་རིན་པོ་ཆེ་གིས་གནང་བཞག་རྒྱུ་གི་དམངས་གཙོ་དེའི་ཐོབ་ཐང་སྨྲ་བརྗོད་ཀྱི་རང་དབང་དེའི་ཐོབ་ཐང་ཚང་མ་འཕྲོག་འགྲོ་གི་ཡོད་རེད། དོན་དག་རྡོག་རྡོག་བཤད་ན་རེད་བ། ཨ་ནི་ངས་ཁ་སང་ལབ་པ་ནང་བཞིན་རེད། དབུས་གཙང་གི་ཨ་ནི་སྤྱི་འཐུས་གཅིག་གིས་བོད་རྒྱལ་ལོ་ལབ་ན་ང་བདེ་བོ་མི་འདུག་ལབ་དུས་ཙམ་པ་ལ་ཡི་གེ་འདི་ཚོ་མཐོང་ཡ་ཡོད་མ་རེད། རེད་བ། བདམས་ཐོན་སྲིད་སྐྱོང་གིས་བོད་རྒྱ་མི་ཆ་ཤས་རེད་ལབ་དུས་ཙམ་པ་ལ་ཡི་གེ་འདི་ཚོ་མཐོང་ཡ་ཡོད་མ་རེད། རེད་བ། སྐུ་ངོ་བསྟན་པ་ལགས་ཀྱིས་རེད་བ། བཀའ་ཟུར་དོན་གཅོད་ཟུར་པ་སྐུ་ངོ་བསྟན་པ་ལགས་ཀྱིས་རྒྱལ་བ་རིན་པོ་ཆེ་གི་སྙིང་རྗེ་ལམ་རེད། རེད་བ། དབུ་མའི་ལམ་དེ་སྙིང་རྗེ་ལམ་རེད་ལབ་དུས་ཙམ་པ་ལ། དེབ་ཁོ་རང་ཏཱ་ལའི་བླ་མ་སྙིང་རྗེ་རྒྱ་མཚོ་ལབ་ནས་བྲིས་དུས་ཙམ་པ་ལ་ད་ལྟ་ཡི་གེ་འདི་ཚོ། ཡི་གེ་མཉམ་དུ་མཉམ་དུ་དཔུང་བསྒྲིགས་ནས་སླེབས་བསྡད་མཁན་འདི་ཚོ་ཡི་གེ་ཡོད་མ་རེད། ཁྱོད་རང་ཚོ་དྲང་པོ་ཡིན་ན་འདི་ཚོ་ཚང་མ་ལ་ཡི་གེ་བཏང་ཤོག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ཡི་གེ་བཏང་བ་རེད་ཅེས། ཁོང་ཚོ་ཚང་མ་ལ་ཡི་གེ་བཏང་ནས་རེད་བ། དེ་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ཡི་གེ་བཏང་བ་རེད་ཅེས་ན། ཡི་གེ་དེ་རེད་བ། ངས་མགོ་ལ་བཞག་ནས་རེད་བ། ངས་མཆོད་བཤམས་ནང་ལ་འབྲི་དགོས། རེད་བ། བོད་མི་མང་ལྐུགས་པ་མ་རེད་ད། བོད་མི་མང་ལྐུགས་པ་མ་རེད། ཁྱོད་རང་ཚོ་དབུས་གཙང་མི་མང་ཚང་མའི་གི་ཚབ་བྱེད་ཐུབ་ཀྱི་མ་རེད་ད། རེད་བ། ཁྱོད་རང་ཚོ་གི་ཚོགས་པ་དེ་ག་འདྲས་ཡིན་མེད། རེད་བ། ད་ང་ཚོ་གསལ་རུ་གསལ་རུ་འགྲོ་གི་འདུག་བ། དབུས་གཙང་མི་མང་གི་བྱས་རྗེས་དེ་ཁྱོད་ཚོ་མི་ཁ་ཤས་ཅིག་གིས་བསུབ་ཐུབ་ཀྱི་མ་རེད་དོ། རེད་བ། ཁྱོད་རང་ཚོ་མི་ཁ་ཤས་ཅིག་གིས་དབུས་གཙང་མི་མང་གི་ཚབ་བྱས་ནས་རེད་བ། དབུས་གཙང་ལ་མི་འདོད་མིང་རྗེས་བཟོ་ཡས་ཀྱི་ལས་ཀ་འདི་ཚོ་ལ་རེད་བ། མཐའ་གཅིག་ཏུ་ངོ་རྒོལ་དང་རྒྱབ་སྐྱོར་བྱེད་དགོས། རྒྱབ་སྐྱོར་བྱེད་མཁན་ཡོད་མ་རེད་ད། མཐའ་གཅིག་ཏུ་ངོ་རྒོལ་བྱེད་དགོས་རེད། འོ་འདི་ཧ་གོ་དགོས་རེད་ད། རེད་བ། བོད་མི་མང་ཆོལ་ཁ་ད་ཆོལ་ཁ་མདོ་སྨད་ཡིན་ན་འདྲ། ཨ་ནི་མདོ་སྟོད་ཡིན་ན་འདྲ། ང་དབུས་གཙང་མི་གཅིག་གི་རེད་བ། ང་བསྟན་འཛིན་ཡེ་ཤེས་རེད་བ། དབུས་གཙང་མི་གཅིག་གི་རེད་བ། ཁྱེད་རང་ཚོ་གལ་སྲིད་འདི་དབུས་གཙང་ཚང་མའི་གི་ལས་ཤོག་ཅིག་རེད་བསམ་གྱི་ཡོད་ན་ཁྱོད་རང་ཚོ་ནོར་གྱི་ཡོད་རེད་དོ། རེད་བ། མི་ཐེབས་ཆག་དེ་འདྲའི་ཁ་ཤས་ཅིག་གི་ཆེད་དུ་ངས་ཁྱོད་རང་ཚོ་ལ་དགོངས་དག་ཞུ་གི་ཡོད་ད། རེད་བ། ཁོང་ཚོས་ཀྱི་མི་དེ་འདྲའི་གི་རེད་བ། ལས་ཤོག་བཏང་ཡོད་མ་རེད་ད་ལྟ་ད། བདམས་ཐོན་སྲིད་སྐྱོང་གི་སྟོད་མངའ་རིས། སྨད་མདོ་སྨད། རེད་བ། ཨ་ནི་མདོ་སྟོད། རེད་བ། འདི་ཚོ་ཚང་མ་བོད་ཀྱི་ཁྱབ་ཁོངས་ཡོད་མ་རེད་ལབ་ནས་ལོག་བཤད་བྱེད་སྡོད་དུས་ཙམ་པ་ལ་སུ་བཅས་ཡི་གེ་ལེན་མཁན་ཡོད་མ་རེད། རེད་བ། ད་ད་ལྟ་ད་རེས་ཁ་སང་དེ་འདྲའི་ཡི་གེ་སྤུན་ཀྱག་འདྲ་བོ་ཡི་གེ་ད་ད་ལྟ་ཡི་གེ་གཞན་པ་གཅིག་གི་སླེབས་ཡ་ལྷག་ཡོད་རེད། སྤུན་ཀྱག་གཅིག་ད་ལྟ་ཉལ་བསྡད་འདུག་བ། སྤུན་ཀྱག་གཅིག་དེ་གཉིད་སད་ཀྱི་རེད་མགྱོགས་པོ། ཡི་གེ་སྤུན་ཡིན་ལབ་ཀྱི་ཡོད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་རེད་བ། ཁྱོད་རང་ཚོ་མི་ཁ་ཤས་ཅིག་གིས་མགོ་གཉིས་མ་ཁ་ཤས་ཅིག་གིས་ཇོ་བོ་རིན་པོ་ཆེ་ཚོ་དེ་འདྲའི་དབུས་གཙང་གི་ཞབས་འདྲེན་ཞུས་ན་འགྲིག་གི་མ་རེད་དོ། དབུས་གཙང་ང་ཚོའི་ཡིན། ཁྱོད་རང་ལ་ཐོབ་ཐང་ག་ཚོད་ཡོད་བ་ནང་བཞིན་ང་ཚོ་ལ་ཡང་ཐོབ་ཐང་ཡོད། རེད་བ། འདི་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་ད་ཚོད་ཟིན་རོགས་བྱེད། དབུས་གཙང་མིང་འདི་འཁྱེར་མ་འགྲོ་རོགས་བྱེད། ཁྱོད་རང་ཚོ་གི་ལག་ཆ་ཅིག་ཆབ་སྲིད་ཀྱི་ལག་ཆ་འདི་ག་ལ་ དབུས་གཙང་མིང་འདི་ཁྱེར་མ་འགྲོ་རོགས་བྱེད། རོ། འདི་ངས་ཞུ་གི་ཡོད། དབུས་གཙང་མི་མང་ཡིན་པ་ར་ཅིག་ཡིན་ན་དངོས་གནས་ཁོ་རང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་རྒྱབ་སྐྱོར་རོ་ཚད་མཐོན་པོ་བྱེད་དགོས་རེད། སྤྱི་འཐུས་ཆགས་རོ། དབུས་གཙང་མི་མང་གི་འོས་ཤོག་མ་བླུགས་ན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་སྒང་ལ་སླེབས་སྐྱོ་མ་རོ། རོ། དེ་ཡིན་དུས་ཙམ་པ་ལ་དབུས་གཙང་གི་ཨ་ནི་ད་ལྟ་ལས་ཤོག་བཏང་མཁན་ཁྱོད་རང་ཚོ་དབུས་གཙང་མི་མང་ལ་དགོངས་དག་ཞུ་དགོས་རེད་ད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གནམ་ནས་བབས་ཡོང་རྒྱུ་ཅིག་དང་ས་ནས་ཡར་ཐོན་ཡོང་རྒྱུ་ཅིག་མ་རེད། དབུས་གཙང་མི་མང་གིས་བཞག་བདམས་ནས་བཞག་རྒྱུ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་རོ། ཆབ་སྲིད་ནག་པོ་བརྩད་ནས་ཅིག་དབུས་གཙང་གི་དབང་ཆ་དེ་བེད་སྤྱོད་བྱས་ནས་རོ། སུ་ལ་སྐད་ཆ་དྲིས་ནས་བྱས་ཡིན་པས། ཚོགས་འདུ་ག་བ་ལ་ཚོགས་ཡིན་པས། རོ། དབུས་གཙང་མི་མང་ལ་ག་དུས་ཀྱི་ཁྱོད་རང་ཚོ་གི་འདིའི་སྐོར་ལ་ག་དུས་ཀྱི་སྐད་ཆ་བཤད་ནས། ཁྱོད་རང་ཚོ་ལ་དྲི་སུས་ཀྱི་ལབ་སོང་། འགན་འཁྱེར་དགོས་བྱེད་ཀྱི་རེད་ད། མི་ལ་མཛུ་གུ་གཅིག་བཙུགས་དུས་ཙམ་པ་མཛུ་གུ་གསུམ་ཚུར་བཙུགས་ཀྱི་ཡོད་པ་དེ་ཧ་གོ་དགོས་རེད། རོ། འདི་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་གི་དབུས་གཙང་མི་མང་ལ་སྐད་ཆ་དྲིས་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་བྱེད་སྐྱོ་དེ་དཔེ་ནོར་ཤག་ལ། གལ་སྲིད་ཁྱོད་རང་ཚོ་གི་དེ་འདྲས་ཀྱི་འོས་ཤོག་བླུགས་ནས་རེ་ཕ་རེན་ཌམ་བྱས་ཡོད་ན་ཁས་ལེན་དགོས་རེད་བ། ང་ཚོས་ཁས་ལེན་གྱི་རེད་ད། ཁྱོད་རང་ཚོ་ཡི་གེ་བཏང་ཡོད་ན། གཞན་པ་དེ་འདྲའི་ཡི་གེ་ཐེབས་ཆག་དེ་འདྲས་ལ་ཁས་ལེན་མ་རེད་ད། ཁྱོད་རང་ཚོ་དབུས་གཙང་མི་མང་ཁོ་རང་ལ་དགོངས་དག་ཞུ་དགོས་རེད་མ་གཏོགས། གང་ཡིན་ཟེར་ན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་འོས་ཤོག་བླུགས་ནས་ཡར་བདམས་མཁན་དེ་ཚོ་ཚང་མ་ལ་མཐོང་ཆུང་རེད་བ། ག་རེ་དེ་ཚོ་དབུས་གཙང་མ་རེད་བས། མོ་ལ་རྒྱབ་སྐྱོར་བྱེད་དེ་ངས་ད་དོན་དག་རྡོག་རྡོག་ཁྱོད་རང་ཚོ་གིས་ག་རེ་བྱེད་དགོས་རེད་ལབ་ན་རེད་བ། རྒྱལ་བ་རིན་པོ་ཆེ་གི་བཀའ་འགལ་ཡ། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་ནས་སྨྲ་བརྗོད་ཀྱི་རང་དབང་ཡོད་རྒྱུ་དེ་རང་དབང་དེ་འཕྲོག་ཡ། མི་གཅིག་ལ་ཐུབ་ཚོད་བཏང་ཡ། དོན་དག་རྡོག་རྡོག་བཤད་ན། རང་བཙན་གྱི་ལྟ་བ་ལ་ངོ་རྒོལ་རྒྱག་དགོས་རེད་ད། ཁྱོད་རང་ཚོ་ང་ཚོ་འདི་ཆོལ་ཁ་གསུམ་གྱི་འབྲེལ་བ་འདི་ག་འདྲས་ཆགས་ཀྱི་རེད་ལབ་ན། ད་ལྟ་འདི་ཚོ་ཡི་གེ་འདི་ཚོ་ལ་གདོང་ལེན་བྱེད་མ་ཐུབ་པ་ར་བྱས་ན། རང་བཙན་གྱི་ལྟ་བ་ཡོད་མཁན་སུ་ཡིན་ན། བཙན་བྱོལ་སྤྱི་ཚོགས་ནང་ལ་རྩ་མེད་བཟོ་ཡས་ཀྱི་ཐབས་ཤེས་འདི། ཐབས་ཤེས་འདི་སྔོན་མ་ནས་བྱུང་ཚར་རེད། རོ། ད་ལྟ་གསར་པ་གང་མ་རེད། སྔོན་མ་ནས་བྱུང་ཚར་རེད། རྡ་རམ་ས་ལ་ལ་ལྷག་བསམ་ཚེ་རིང་དང་ཟླ་བ་ག་ས་ག་ས་འཇམ་དབྱངས་ནོར་བུ་དང་འདི་ཚོ་ལ་རྡོ་གཞུས་ནས་ཨེམ་བྷ་སེ་ཌར་གྱི་མོ་ཊ་གི་ཌི་ཀི་ནང་ལོགས་ལ་བྲོས་ནས་ལྡི་ལི་བར་དུ་བྲོས་དགོས་ཡས་ཀྱི་བཟོ་ཡས་ཀྱི་ལས་ཀ་མང་པོ་བྱས་ཚར། དེ་ཚོ་ཁྱོད་རང་ཚོ་འདི་གསར་བ་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་འདི་བྱེད་ཀྱི་འདུག་འདི་གསར་བ་རེད་བསམ་པ་རེད་ཅེ་ན། ཁྱོད་རང་ཚོ་ནོར་འཁྲུལ་རེད་ད། རང་བཙན་གྱི་ལྟ་བ་ཁོ་རང་མེད་པ་བཟོས་ནས་རང་བཙན་ལབ་ཡས་དེ་རྩ་མེད་བཟོ་ཡས་ཀྱི་ཐབས་ཤེས་བྱེད་དགོས་རེད། རང་བཙན་གྱི་འཐབ་རྩོད་པ་ལ་དངོས་གནས་ཁོ་རང་ད་རིང་འདི་ཡི་གེ་འདི་གི་རོ། དབུས་གཙང་ཆོལ་ཁའི་གི་ཡི་གེ་བཏང་རྒྱུ་དེ་རང་བཙན་ལ་ཁ་ཐུག་ཁོ་རང་ལྷ་རྒྱ་རི་དེ་པ་ར་ལ་ཚུད་དེར་མ་གཏོགས་རོ། དོན་དག་རྡོག་རྡོག་བཤད་ན་རང་བཙན་ལ་ངོ་རྒོལ་རེད་ད། རང་བཙན་རྩོད་མཁན་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རང་བཙན་རྩོད་མཁན་གྱི་མི་གཅིག་ཡིན་ན་དབུགས་བཏང་མ་ཆོད་ནས་རྡ་རམ་ས་ལ་གཡས་གཡོན་ལ་འཁོར་མ་བཅུག་ཡ་གི་རྩིས་རྒྱབ་དགོས་རེད། ང་ཚོ་མི་མང་པོ་བྲོས་སོང་ཨ། རྡ་རམ་ས་ལ་ནས། འདི་ཧ་གོ་དགོས་རེད། དོན་དག་རྡོག་རྡོག་འོ་འདི་རེད་ད། ད་དེ་འདྲས་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་བཀའ་གསུང་གི་འདུག་བས། བཀའ་གསུང་ཅི་སྒྲུབ་བྱེད་ཀྱི་འདུག་བས། ད་སོ་སོ་བསམ་བློ་བཏང་དགོས་རེད་བ། འདི་བསམ་བློ་བརྒྱ་ཆ་100་ནས་100་བཏང་དགོས་རེད་ད། ང་ཚོ་འདི་དམིགས་བསལ་གྱི་གཞོན་ནུ་རང་བཙན་འཐབ་རྩོད་པ་ཚོ་གིས་བརྒྱ་ཆ་100་ནས་100་ད་རིང་ཡི་གེ་འདི་ལ་ངོས་འཛིན་བྱས་ནས་ཡི་གེ་བཏང་དགོས་རེད་ད། ཡི་གེ་ཚུར་ཡི་གེ་བཏང་ན་ཕར་ཡི་གེ་བཏང་ད་ད། རེད་བ། འདི་ངས་བཤད་རྒྱུ་དེ་གལ་སྲིད་རྫུན་མ་ཡིན་པ་ར་ཅིག་ཡིན་ན། ཁུངས་སྐྱེལ་ཐུབ་ཀྱི་རེད་ད། མང་པོ་ཡོད་རེད་ཁུངས་སྐྱེལ་ཐུབ་ཡས་ཀྱི། རེད་བ། ཁོང་ཚོས་ཀྱི་འདི་ག་རེ་བྱས་ནས་བྱེད་ཀྱི་ཡོད་མེད། ག་འདྲས་བྱས་ནས་བྱེད་ཀྱི་ཡོད་མེད། བཙན་བྱོལ་སྤྱི་ཚོགས་དེ་སྤ་ར་གང་རེད། ལག་པ་སྤ་ར་གང་། འདི་ནང་ལོགས་ལ་མ་མཐོང་ཡས་གང་སྐུ་ཅི་ཡོད་མ་རེད། ལས་འགུལ་འདི་ཚོ་སུས་བརྩམས་ཀྱི་འདུག་ག་ནས་བརྩམས་ཀྱི་འདུག་རེད་བ། ཇོ་རིན་པོ། དེ་འདྲས་ཀྱི་ད་དེ་འདྲས་དོན་དག་རྡོག་རྡོག་དེ་འདྲས་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་འདི་ཚོ་ལ་མགོ་མ་འཁོར། རེད་བ། ཨ་ནི། ལས་ཤོག་བཏང་མཁན་ཚོ་གིས་ལས་ཤོག་དེ་ཕར་བསྡུས། དགོངས་དག་ཞུས། བོད་མི་མང་གི་སྤྱི་འཐུས། བོད་མི་མང་གི་སྤྱི་འཐུས་ལབ་ཡོད་ད། ཁྱོད་རང་ཚོ་དབུས་གཙང་གཅིག་པོ་གི་སྤྱི་འཐུས་མ་རེད། ཁྱོད་རང་དབུས་གཙང་སྤྱི་འཐུས་དེ་ཚར་ཚར། འོས་ཤོག་བླུགས་པའི་སྐབས་ལ་དབུས་གཙང་སྤྱི་འཐུས་རེད། ད་འོས་ཤོག་ཚར་ཚར་རེད་བ། བོད་མི་མང་གི་སྤྱི་འཐུས་ཆགས། དེ་ཡིན་དུས་བོད་མི་མང་སྤྱི་འཐུས་གཅིག་ལ་ཁྱོད་རང་ཚོ་ཆོལ་ཁ་གཅིག་གི་དེ་འདྲའི་གི་འདི་ཡི་ས་གནས་གཅིག་གི་རེད་བ། སྒྲིག་འཛུགས་མེད་སྐྱོ་རེད་བ། རྒན་གཞོན་གོ་རིམ་མེད་པའི་རྟགས། དོན་དག་ཧ་མ་གོ། མི་འདོད། དེ་འདྲ་རེད། འོ་ཡ་ཚང་མ་ལོ་ཚེ་རིང་བཀྲ་ཤིས་བདེ་ལེགས་ཡོད། བའི།